གི་ཅིག་གཅེས་ནོར། ད་སངས་རྒྱས་པའི་ཆོས་དཔལ་ནཱ་ལེནྡྲ་ནས་བརྒྱུད་བསྡད་པ་ཅིག་གིས་དངོས་གནས་རང་དཔེ་སྐྲག་སྡུག་འཕེར་ཞིག་ཡོད་རེད། རིགས་པ་ཡང་དག་གི་ད་སྒྲུབ་བྱེད་བཀོད་ཡ་ཡོད་བསྡད་པ། མཐར་མྱོང་བ་ལ་གཏུགས་ནས་ད་ངོ་འཕྲོད་རྒྱུ་ཡོད་བསྡད་པ་ཞིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲའི་གི་ད་སངས་རྒྱས་ཀྱི་ཆོས་དེ་དེ་རིང་ཁ་སང་ང་ཡང་ཏོག་ཙམ་ཅིག་ག་ཚོད་སྤོབས་པ་སྐྱེས་བྱས། ད་འཛམ་བུ་གླིང་གི་གཅེས་ནོར་རེད་ཟེར་ཕལ་ཆེར་ལབ་ཆོག་གི་རེད་ཟེར་བཤད་བསྡད་ཀྱི་ཡོད། ད་འདས་པའི་ལོ་50་ང་གྲངས་དེའི་རིང་ལ་ད་མི་འདྲ་མི་འདྲ་མང་པོ་ཞིག་ཐུག་ཡོད་རེད། ཅེས་ཨ་ནི་ཆོས་ལུགས་འདྲ་མི་འདྲའི་ཅིག་ཉམས་ལེན་པ། མཁས་པ། དབུ་ཁྲིད་ཞེ་དྲག་མང་པོ་ཐུག་ཡོད་རེད། དེ་ཐུག་དུས་ཙ་ནས་ལྷག་བསམ་རྣམ་དག་བྱས་ནས་ཆོས་གྲོགས་རང་གི་འདུ་ཤེས་བཞག་བྱས། གུས་ཞབས་དང་ལྡན་པའི་ཐོག་ནས་ཨ་ནི་བགྲོ་གླེང་རང་ཞུས། ཨ་ནི་ཕར་ཚུར་ཅིག་ག་ཚོད་རེད། ཅིག་དངོས་གནས་ད་ང་ཚོ་ཅིག་གང་ལྟར་མི་ཕྱི་དངོས་པོའི་མཐུན་རྐྱེན་ཙམ་མ་ཡིན་པའི་ནང་གི་སེམས་ཀྱི་ད་ཅིག་ཞི་བདེ་དང་དེ་འདྲ་ཡོང་ཡག་གི་ཨ་ནི་ཐབས་ལམ་གཙོ་བོ་བྱམས་སྙིང་རྗེ་དེ་འདྲ་གི་ད་ཉམས་ལེན་ཡོད་བསྡད་པ་གཅིག་གྱུར་ཡིན་པའི་ཆ་ནས་དེའི་ཚང་མ་ལ་ཡ་གུས་ཞབས་བྱེད་བསྡད་ཀྱི་ཡོད། ཨ་ནི་གཉིས་ནས་ནང་པའི་ཡུལ་གྲུ་ཁག་ཅིག་པཱ་ལི་གི་ཆོས་བརྒྱུད་མཁས་དབང་ཉམས་ལེན་པ། ད་ག་ནང་བཞིན་གྱི་ལེགས་སྦྱར་གྱི་ཆོས་བརྒྱུད་ད་མཁས་དབང་ཉམས་ལེན་པ། ཅིག་རྒྱ་ནག་ཉི་ཧོང་། ཀོ་རི་ཡ། ཝེ་ནམ། ད་དེ་ཚོའི་གྲས་མང་པོ་ཅིག་ད་ཆོས་གྲོགས་བཟོ་འདྲ་ཆགས་བྱས་ད་ངོ་ཤེས་རེད། དེ་འདུག་ཟེར་གཏུགས་ཡོང་དུས་ཙ་ནས་ཕལ་ཆེར་བོད་ལ་ཡོད་བསྡད་པའི་ད་སངས་རྒྱས་ཀྱི་ཆོས་ཅིག་ད་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་། ད་འདིའི་དོན་དག་དེ་གཙོ་བོ་འདུལ་བའི་ཉམས་ལེན། བསླབ་པ་གསུམ་གྱི་གཞི་མ་རུ་དེ་འདུལ་བའི་ཉམས་ལེན་རེད། འདུལ་བའི་ཉམས་ལེན་དེ་ཆ་ཚང་ཞིག་ཡོད་བསྡད་པ། ད་སྡེ་པ་མི་འདྲ་རེད། དེ་འདྲ་གི་ཁྱད་པར་མ་གཏོགས་གཞན་ཆ་ཚང་ཡོད་བསྡད་པ་ཅིག་དེའི་སྒང་ལ་ཡ་ལེགས་སྦྱར་གྱི་ཆོས་བརྒྱུད་ཀྱི་ཨ་ནི་གཙོ་བོ་ཨ་ནི་ཤེར་ཕྱིན་གྱི་གཞུང་རྩ་བ་ལ་བཞག་ནས་དེ་དང་འབྲེལ་རེད། ཨ་ནི་དབུ་མའི་ལྟ་གྲུབ་རེད། དེའི་བརྡར་ཤ་གཅོད་ཡག་ལ་རིགས་ལམ། ཨ་ནི་ཚད་མའི་སྐྱེས་མཆོག་ཕྱོགས་གླང་ཡབ་སྲས་ཀྱི་གཞུང་འདི་དེ་གཙོ་འདོན་ལྟ་ཡག་ཡོད་བསྡད་པ་ཅིག་ད་འདིའི་ཨ་ནི་ཉམས་མྱོང་འདི་དེ་གཞི་རྩར་བཞག་པའི་ཐོག་ལ་ཨ་ནི་གསང་སྔགས་རྡོ་རྗེ་ཐེག་པ་དེ་ཡང་ཨ་ནི་རྒྱུད་སྡེ་བཞིའམ་རྒྱུད་སྡེ་དྲུག་ཆ་ཚང་གི་ད་ཉམས་ལེན་ཡོད་བསྡད་པ་ཅིག་གི་ཆགས་བསྡད་དུས་ཕལ་ཆེར་བོད་བརྒྱུད་ནང་བསྟན་འདི་ད་ཟབ་ཤོས་ཤིག་ད་ཆགས་བསྡད་ཤག་ཟབ་ཤོས་ཅིག་ས་དེ་འདྲ་ཡིན་དུས། སྤྱིར་འཛམ་བུ་གླིང་འདི་སྒང་ལ་སངས་རྒྱས་ཀྱི་ཆོས་ཟེར་དུས་ཙ་ནས་ཅིག་མི་འདྲ་རུ་ཅིག་ནམ་རྒྱུན་བརྩིས་བསྡད་ཀྱི་ཡོད་རེད། ཅིག་ཞི་བདེ། སངས་རྒྱས་བཅོམ་ལྡན་འདས་ཞུས་ན་ཅིག་ཞི་བདེའི་སྟོན་པ་ཡིན་བསྡད་པ་ཅིག་ད་མང་ཆེ་གི་བློ་ལ་བཞག་བསྡད་ཀྱི་ཡོད་རེད། ད་དེའི་ནང་ཚན་ནས་ཨ་ནི་སངས་རྒྱས་ཀྱི་བསྟན་པ་ཡོངས་སུ་གུང་བསྒྲིགས་ནས་མར་ཅིག་ག་ཚོད་རེད་འགྲེལ་བཤད་རུ་ཅིག་མར་བཤད་ཡོང་དུས་ཙ་ནས། ཚན་རིག་པ་ཚོའི་ཡིད་འཕྲོག་ཡག་ཅིག་ཆགས་བསྡད་ཀྱི་ཡོད་རེད། སྤྱིར་བཏང་འཛམ་བུ་གླིང་འདི་སྒང་ལ་ཚན་རིག་པ་ཚོ་བློ་གཟུར་གནས་པ་རེད། ཞེ་དྲག་ཡག་པོ་རེད། བློ་གཟུར་གནས་པའི་ཐོག་ནས་ཨ་ནི་དབྱིན་ཇི་སྐད་ཆ་ནང་སོང་ནས་objectively ད་སོ་སོ་བློ་ཕྱོགས་སུ་མ་ལྷུང་བ་བློ་གཟུར་གནས་པའི་ཐོག་ནས་ཞིབ་འཇུག་བྱ་ཡག་ཅིག་འདི་ཚན་རིག་པའི་ཡོན་ཏན་ཞིག་རེད། ཚན་རིག་པ་ཡག་ག་དེ་རེད། ཚད་ལྡན་འདི་འདི་ཞིག་ཐུབ་སོང་། དེ་འདྲ་ཡིན་དུས་ཙང་ནས་སྤྱིར་བཏང་ཚན་རིག་པ་ཚོས་ཅིག་ཆོས་བརྒྱུད་ཟེར་ལབ་པ་ཡིན་ན་ཏོག་ཐག་རིང་པོ་ཅིག་བསྡད་ཀྱི་རེད། ཚན་རིག་པ་རང་ཉིད་ད་ནི་ཆོས་དད་ཡོད་པ་ཡོང་གི་རེད། དེ་ཡིན་ནའི་ཅིག་སོ་སོའི་field དེ་ད་སོ་སོའི་ག་སོ་རེད་མི་གཞི་རྩའི་ད་སོ་སོའི་སློབ་སྦྱོང་གི་ཞིག་སློབ་སྦྱོང་ཟེར་ནས་མི་འདུག་ཅིག་བོད་སྐད་ཅིག་ཉམས་ཞིབ་བྱེད་སའི་གཞི་རྩ་རུ་ཁོའི་ཐོག་ནས་བྱས་ནས་ཆོས་དང་ཚན་རིག་ད་ཆོས་ཟེར་དེ་religion ཟེར་དེ་religion ཟེར་དེ་ད་ཚན་རིག་ད་ཁག་ཁག་བྱས་བྱས་དེ་རིགས་ཐག་རིང་པོ་ཞིག་བསྡད་ཀྱི་རེད། ད་འདས་པའི་ལོ་30ཅིག་ད་རིང་ལ་ཡ་ང་ཚན་རིག་པ་མཉམ་དུ་ལ་འབྲེལ་བ་བྱེད་ཡག་དང་གོ་བསྡུར་བྱེད་ཡག་གི་གནས་ཚུལ་སྐོར་ལ་བྱུང་བ་རེད། ཅེས་དེ་འདྲའི་གི་ད་རྐྱེན་པས་ད་ཆ་ཚན་རིག་པ་ནང་ཆོས་ཏོག་ཙམ་ངོ་རྒྱུས་རུ་ཡོད་དེ་ངས་དེའི་དེ་གི་སངས་རྒྱས་པའི་ཆོས་ཟེར་ཡག་དེ་བས་དམིགས་བསལ་རེད་ཤག exceptional རེད་ཟེར་ནས། ད་དེ་འདྲ་ཅིག་མཐོང་ཚུལ་ཆགས་བསྡད་པ་རེད། བྱས་ཨ་ནི་སྔ་མོ་ཡིན་ན་ཕྱི་རྒྱལ་གྱི་མི་བོད་ལ་འགྲོ་མཁན་དེ་ཚོའི་གྲས་ཀྱིས་པར་བརྒྱབ་བྱས་ བོད་པ་འཆམ་རྒྱག་མཁན་བཟོ་འདྲ་ཅིག་དེ་བ་ཧོམ་བླུག་མཁན་གྱི་བཟོ་འདྲ་གཏོར་མ་འཕེན་མཁན་གྱི་བཟོ་འདྲ་དེ་གྲས་ལ་ཡ་ཨ་ནི་ཅིག་ལྟད་མོའི་འདུ་ཤེས་བཟོ་འདྲ་ཞིག་ཕར་ལྟད་མོ་ལྟ་ཡག་གི་འདུ་ཤེས་མ་གཏོགས་དེ་འདྲའི་ཚུར་ཨ་ནི་ཁོ་རང་ཚོས་གཏོར་མ་རྒྱག་སྟངས་བསླབ་བསམ་པ་རུ་ཅིག་དང་ཨ་ནི་འཆམ་རྒྱག་སྟངས་བསླབ་བསམ་པ་ཅིག་རྩ་བ་ནས་ཡོད་མ་རེད། རེད་བ་ཡ། ད་དེ་རིང་ཁ་སང་ང་ཚོ་ཚན་རིག་པ་མཉམ་དུ་ཡ་ད་གོ་བསྡུར་བྱས་ནས་ཡིན་དུས་ཙང་ནས་ཚན་རིག་པ་ཚོས་ད་སངས་རྒྱས་པའི་གཞུང་གི་ནང་ནས་ཅིག་ལུས་སེམས་གཉིས་ཀྱི་ད་འབྲེལ་བའི་རྣམ་གཞག་ཨ་ནི་གཙོ་བོ་ཨ་ནི་སེམས་ནང་ཤེས་པ། ཨ་ནི་ཅིག་ད་སེམས་དང་སེམས་བྱུང་གིས་མཚོན་པའི་དེ་ཚོའི་གྲས་དེ་ད་ཚུར་སློབ་འདོད་བྱེད་ཡ་ཅིག་དང་སློབ་སྦྱོང་བྱེད་ཡ་ཅིག་གི་ཁོ་རང་ཚོས་ཉམས་ཞིབ་བྱེད་ཡ་གི་གཞི་རྩའི་ནང་ལ་སངས་རྒྱས་པའི་གཞུང་ནས་གསུངས་བཞག་པའི་ག་ཚོད་རེད་བོད་ཀྱི་འགྲེལ་བཤད་ཞིབ་ཕྲ་དེ་ཚུར་ཕན་ཐོགས་ཡོང་ཡ་ཅིག་གི་རེ་བ་བརྒྱབ་ནས་ད་ཚུར་འབྲེལ་བ་བྱེད་བསྡད་ཀྱི་ཡོད་རེད། དཔེ་མི་འདྲ་རེད་ཤག་ས་དེ་འདྲ་ཡིན་དུས་ཙང་ནས་གང་འདྲ། དེ་ག་འདི་བཀའ་བློན་གྱི་ལབ་ནང་བཞིན་རེད། ང་ཚོ་བོད་པའི་ཕལ་ཆེར་སངས་རྒྱས་པའི་ཆོས་འདི་དངོས་གནས་རང་ཅིག་འཛམ་བུ་བོད་པའི་ཁྱད་ནོར་རེད། འཛམ་བུ་གླིང་གི་སྤྱི་ནོར་རེད་ཟེར་ལབ་ནས་ཕལ་ཆེར་ལབ་ཐུབ་ཡག་ཅིག་རེད་ཤག་ཨ་ནི་གཉིས་ནས་སངས་རྒྱས་པའི་ཆོས་ཀྱི་ཐོག་ནས་གདུལ་བྱའི་ཁམས་དང་མོས་པ་མི་འདྲ་བ་ལ་ཨ་ནི་ཐེག་པ་ཐ་དད་གྲུབ་མཐའ་ཐ་དད་དགོས་ཀྱི་ཡོད་པ་ཅིག་གསུངས་བསྡད་དུས་ཙང་ནས་དེས་ང་ཚོ་ཉམས་མྱོང་ཆེན་པོ་ཞེ་པོ་ཞིག་བསླབ་བྱ་ཆེན་པོ་ཞེ་པོ་ཞིག་ནས་ལེན་ནས་ཆོས་བརྒྱུད་གཞན་དག་དེའི་སྟེང་ལས་ད་གདུལ་བྱའི་ཁམས་དང་མོས་པ་སྣ་ཚོགས་ཡོད་པ་ཡིན་དུས། རྟག་པ་རང་བྱུང་གི་སྐྱེས་བུ་འདོད་པས་ཨ་ནི་ཆོས་བརྒྱུད་དེ་དགོས་ཀྱི་ཡོད་དམ། དེ་ཡི་དེ་སེམས་ནང་ལས་ད་ག་ཟེར་རེད་མི་བདེ་ཁྱོན་ནས་མི་བདེ་བ་ཅིག་ད་དེ་ག་ཟེར་རེད་བོད་ཀྱི་རྟག་ཆད་ཀྱི་མཐའ་ལ་ལྷུང་བསྡད་པའི་ལྟ་གྲུབ་རེད་ཟེར་སོགས་དེ་འདྲ་བཤད་མི་བདེ་བ་ཅིག་ནང་པ་རང་ནང་ལོགས་ལ་ཡ་ད་ལྟ་གྲུབ་མི་འདྲ་མང་པོ་ཞིག་བཅོམ་ལྡན་འདས་སྟོན་པ་གཅིག་གིས་བཀའ་གནང་བ་གཅིག་གིས་ད་མཐོང་ཡོང་དུས་ཙང་ནས་དེ་བཅོམ་ལྡན་འདས་ཀྱིས་རང་དབང་གི་ཐོག་ནས་ཅིག་ག་ཟེར་རེད་ཞེ་ས་མ་ཞུ་ད་ཅིག་ཁྱེད་རང་ཚོ་མོས་པ་ཡོད་ནའི་རེད་མེད་ནའི་རེད་དེ་དེ་འདྲ་ཡིན་ད་ཟེར་ནས་གསུངས་མེད་པ། གདུལ་བྱའི་ཁམས་དང་མོས་པ་ལ་བསྟུན་ནས་གང་ཕན་ཆེ་ཅིག་དང་ག་རེ་ཕ་གི་ཕུགས་ལ་ཕ་གི་རླབས་ཆེ་ཞིག་ང་ལ་དགོངས་པ་བཞེས་ནས་གསུངས་ཡིན་དུས་ཙང་ནས་ད་དེ་ཆོས་བརྒྱུད་ཚང་མ་ལོག་ལ་ཡ་དག་སྣང་སྦྱངས་ནས་ཅིག་དམ་ཚིག་གཅིག་གྱུར་ཡོང་ཡ་ལ་ཡ་ཏན་ཏན་ཕན་ཐོགས་ཡོད་པ་ཅིག་རེད་ཤག་